ད་ཁོ་ཚོས་ག་རེ་ཟེར་ན་འདི་བརྗོད་པ་ཟེར་སྟངས་རེད། བརྗོད་པ་ཟེར་སྟངས་འདི་ག་རེ་ཟེར་ན་ངས་ད་རིང་གཙོ་བོ་དེ་ག་རེ་ཟེར་ན། སྔ་མ་ཡིན་ཤག་ནི་ནང་པ་ངོ་ལ་ངོས་ནས་སྤུ་གུ་འཛིན་གྲྭ་མ་ཚོགས་གོང་ལ་ངོས་ནས་བྲིས་བཞག་པ་རེད། ཕྱིས་སུ་ག་རེ་ཟེར་ན་ན་ཤོག་གུ་སྒང་ལ་བྲིས་ནས་ཡིག་གཟུགས་དང་མཉམ་དུ་ཡོད་པ། ད་རིང་ག་རེ་ཟེར་ན་ཡང་ཤོག་གུ་བྲིས་ཡག་གི་དུས་ཚོད་མེད་སོང་ཙང་ཁ་ཐུག་དེ་ཐད་ཀར་ནས་བྲིས་བཞག་ད། ད་ཐད་ཀར་ནས་བྲིས་ཙང་ངས་ད་རིང་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་འདི་ཚོའི་ནང་གི་རྒྱུན་སྤྱོད་ཀྱི་ཚིག་དེ་ཚོ་ལབ་ཡ་རེད། ཤེས་སོང་ཨ། རེད་བ། འདི་ལྟ་ད། བུ་ཁྲིད་དེ་དག་ལྟ་གི་མི་འདུག་ཀུ་ཤུ་རེད་བ། རྒྱུན་ཚིག་གི་དཔེ་དེ་དུས་རྒྱུན་དུ་ཁོ་ཚོ་གི་བེད་སྤྱོད་གཏོང་བསྡད་ཡ་དང་མཐོང་བསྡད་ཡ་དང་རིག་བསྡད་ཡ་དང་མྱོང་བསྡད་ཡ་དང་ལོངས་སུ་སྤྱོད་བསྡད་ཡ་དེ་ཚོ་གི་ཚིག་གི་ཚིག་རེད། ད་འདི་ཚོ་གི་ཚིག་དེ་ཚོ་ག་རེ་ཟེར་ཟེར་ན་འདི་ལས་འོ་དུས་ན་ཨང་རྩིས་དང་འབྲེལ་བ་ཡོད་རེད། ཨང་རྩིས་ཀྱི་ག་རེ་ཟེར་ན་རྒན་ལགས་ཀྱིས་སྒོས་ཚིག་ལབ་ཤེས་པ་རེད། ག་ནང་བཞིན་སྔ་མ་ག་རེ་ཆུ་ཚོད་ལབ་སྟངས་དེ་སྐབས་སུ་ངས་ཆུ་ཚོད་དང་པོ་ཟིན་པ་སྐར་མ་5་རེད་བ། ཆུ་ཚོད་གཉིས་པ་ཟིན་པ་སྐར་མ་5་རེད་བ། ཆུ་ཚོད་གསུམ་ཡོལ་ནས་སྐར་མ་5་ཟེར་ཡོལ་བ་དང་ཟིན་པ་དང་ལབ་ཚར་རེད། ཨང་རྩིས་རྒན་ལགས་ཀྱིས་ལབ་པ་དང་གཅིག་པ་གཅིག་རྐྱང་དེ་འབྲེལ་བ་ལྟ་དགོས་པ་རེད། དགེ་རྒན་ཆ་ཚང་ག་རེ་ཟེར་ན། ཕན་ཚུན་འབྲེལ་བ་ལྟ་ཤེས་པ་བྱེད་དགོས། སློབ་ཚན་གྱི་འབྲི་སྟངས་དེ། འོ་དེ་འདི་ཙམ་ལས་ཁོ་ཚོ་གི་སློབ་ཚན་དེ། འདི་ཚོ་མིང་ཚིག་དེ་ཚོ་སྦྱང་ཡ་རེད། ད་གནད་འགག་གཅིག་ག་རེ་ཟེར་ན་འདི་ལ་ག་རེ་ཡོད་རེད་ཟེར་ན། རྣམ་དབྱེ་གསུམ་པ་བྱེད་སྒྲ་བྲིས་ཡ་རེད་དེ་ནང་། ད་ལྟ་བྱེད་སྒྲ་སྦྱང་མ་དགོས། ཁྱེད་རང་ཚོས་འདི་ཆ་ཚང་མིང་དེ་ཚོ་སེམས་ནས་སྐྱོར་དེ་ཤོག་ཨ། རྗེས་ལ་མིང་མ་དག་ག་ད་ལྟ་ཡ་ད། ང་ཅོ་ཅོ་ཨ་ཅག་ཁོ་ཚོ་ལོ་ཟ་དུས་ངས་ཁྱེད་ཚོ་འདྲ་འགྲེལ་བཤད་རྒྱག་གི་རེད། འདི་ནི་མི་ལོག་སིང་། འདི་ནི་མི་ལོག་སིང་། འདི་ནི་ལོག་སིང་ཤོག་ཤེས་སོང་ཨ། ཨོ་ཟིན་ཤོག་ཨོ་ཡ། ད་ཁོ་ཚོ་ག་རེ་ཟེར་ཤག་ན། ཁོ་ཚོ་འདི་ནི་ལ། དག་ཡིག་ལབ་གོ། ད་ཁོ་ཚོ་ཁ་ཚང་དེ་ག་རེ་བྲིས་རེད་ཟེར་ན། ཁོ་ཚོ་དག་ཡིག་གི་བར་སྟོང་སྦྱང་དེ་ཚོ་བྲིས་རེད། བར་སྟོང་སྦྱང་དེ་ལམ་སང་དག་ཡིག་བློ་ལ་ཟིན་བྱ་རྒྱུ་དེ། བར་སྟོང་སྦྱང་དགོས་པ་རེད་མ་གཏོགས་བློ་ལ་ཟིན་མ་ཐུབ་བཞག་ན་བར་སྟོང་སྦྱང་ཐུབ་ཡ་ཁོ་རང་ཡོད་མ་རེད། དེ་སོང་ཙང་ཁ་སང་གི་དག་ཡིག་བློ་ལ་ཟིན་རྒྱུ་དེ་ཀ་བ་ཀ་ར་ཀ་ཏ་ན་ནས་ཚིག་བརྒྱད། ཚིག་རྐང་བརྒྱད་སྤྲད་ཡོད་རེད་བ། ཚིག་རྐང་བརྒྱད་སྤྲད་ཡོད་རེད། ཚིག་རྐང་བརྒྱད་དེ་ཡར་ཤེས་ཀྱི་འདུག་ཡ་མི་འདུག་ལྟ་དགོས་པ་རེད། བཅའ་སྦྱོང་བྱེད་དགོས་པ་རེད། ཡིན་ད་གཅིག་གཉིས་གསུམ། ཀ་བ་ཀ་ར་ཀ་ཏོ་ར། ཀ་ཅི་ཀ་ནི་ཀ་ཅང་ཡི། ཀ་ནི་ཀ་ནི་ད་ག་དང་། ཀ་ལུ་ཀ་ལུ་བ་ག་འོ། ཡོ་བི་ཀ་ནི་ར་ག་དང་། ཡོ་བི་ཀ་ར་ས་ག་ཡི། ལན་སོ་ཀ་བ་བ་ག་དང་། ཡོ་བི་ཀ་མ་སོ་ཡི་ཀ་ནི་ས་ག་ཡི། ནི་སོ་ཆུ་ག་བ་ག་དང་། འོ་དེ་བར་དོ་རེད་བ། འདི་ལྟར་བློ་ལ་ཟིན་ཚར་རེད། དེ་བློ་ལ་ཟིན་ཚར་བ་ལ་སོང་ཙང་ནས་འདི་ཚིག་ཕྲད་དེ་ཚོ་ཚིག་དེ་ཚོ་མི་སྦྱང་ཐུབ་དགོས་པ་རེད། དེ་སོང་ཙང་དེའི་རྗེས་ལ་ག་རེ་བྱེད་རེད་ཟེར་ན། ལས་ཀ་གཉིས་པ་དེ་ག་རེ་བྱེད་རེད་ཟེར་ན་ཚིག་གྲོགས་དེ་ཚོ་སྦྱར་རེད་བ། བྱ་ཚིག་ཟེར་རེད། བྱ་ཚིག་དེ་ཚོ་བྱ་ཚིག་གཉིས་མ་གཏོགས་ཡོད་མ་རེད། བོ་ཀ་ཀ་ཀ་དང་། བོ་ཀ་ང་ཀང་། བོ་ཀ་ཀ་ཀ་གི་དེ་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ཚིག་བཞི་བྲིས་ཚར་རེད། བོ་ཀ་ང་ཀང་གི་དེ་རང་བྲིས་ཚར་རེད། འོ་དེ་གི་དུས་གསུམ་གྱི་རེའུ་མིག་བྲིས་ཚར་རེད། ད་ནང་བཞིན་ག་རེ་བྱེད་འབྲེལ་ལས་ཚིག་ཡིན་པ་དེ་ཧ་གོ་ཚར་རེད། བྱེད་འབྲེལ་ལས་ཚིག་ཡིན་ཟེར་ན་བྱེད་པ་པོ་བྲིས་དགོས་རེད་བ། བྱེད་པ་པོ་ཁོ་ལ་བྱེད་ཚིག་བྱེད་སྒྲ་རྒྱག་དགོས་པ་རེད་བ། དེ་རེད། ད་ད་རིང་གི་ལས་ཀ་དེ་ག་རེ་རེད་ཟེར་ན། ཆ་ཚང་དུ་སུ་བས་ཤོད་ཡ་རེད། ང་ཁོ་ཚོས་ལབ་བསྡད་པའི་སྐབས་སུ་ཁྱེད་རང་ཚོ་ངས་མཚམས་བཞག་པ་ཐོག་ཏུ་འདི་འབད་ཤོད་བསྡད་ཡ་རེད། འབྲི་དེབ་སྒང་ལ་ཡིག་གཟུགས་ཡག་པོ་བྱས་ནས། ཤེས་སོང་ཨ། ཆུང་མ་ཚོ་ནི་ལ་ཡིག་གཟུགས་ཡག་པོ་བྱས་ས་ས་བྱས་ཏག་ཏག་ཏག་འབད་ཤོད་བསྡད་ཡ་རེད་ད། དོན་དག་ག་རེ་ག་རེ་བཤད་ཀྱི་འདུག་ཚིག་གྲོགས་ག་རེ་ག་རེ་འདུག་ཀ་ཡི་ལ་ཚིག་གྲོགས་ག་རེ་འདུག་ཀ་ར་འདུག་ཨ། ཀ་བ་འདུག་ཨ། ཀ་ཅི་འདུག་ཨ། ག་རེ། ཀ་མེད་རེད་འདུག་ཨ། ཨོ། ཀ་གཅིག་པུའི་ཚིག་གྲོགས་སྦྱར་སོང་ན་མ་འདྲ་མ་འདྲ་མ་འདྲ་གོ་འགྲོ་དགོས་པ་རེད། ཤེས་སོང་ཨེ། ག་རེ་གོ་དགོས་མེད་ཆ་ཚང་ངས་འདྲ་བྲིས་ཤོད་ཡོད་རེད། ཤེས་སོང་ཨེ། ཨོ་འབད་བྲིས་དེ་གོང་བྲིས་ཁ་བཅུག་ད་ཁོ་ཚོས་ལས་ཀ་བསྐུར་ཚར།